འདི་ནང་ལོགས་ལ་ད་ལྟ་འདི་ཡི་མདོ་ཚན་ད་ནང་སྔ་དྲོ་དེ་དང་ད་ལྟ་གཟུངས་དབང་གིས་ཞུས་པའི་མདོ་ལ་སོགས་པའི་གི་ད་མདོ་སྡེ་དེ་ཚོ་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་ང་ཚོ་ཉམས་སུ་ལེན་སྟངས་དེ་སྡོམ་རྒྱག་ནས་ལས་སླ་པོ་བྱས་ནས་མར་གསུངས་པ་རེད་འདུག་ད་ག་རེ་གསུངས་འདུག་ཟེར་ན་རྡོག་རྡོག་བྱས་ནས་ཞུས་ན། གནད་དུ་བསྡུས་ནས་ཞུས་པ་ཡིན་ན། ཆོས་ཉམས་ལེན་བྱེད་པའི་སྐབས་སུ། བསམ་བློ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཐམས་ཅད་མཁྱེན་པ་ཡིད་ལ་བྱེད་དགོས་རེད། ད་དེ་རེད་འདུག་ད་ཐམས་ཅད་མཁྱེན་པ་ཡིད་ལ་བྱེད་པ་ལ་དེ་ནས་དང་པོ། ལམ་གྱི་རིམ་པའི་ནང་ལོགས་ལ། སྤང་བྱའི་གི་རིམ་པ། གཉེན་པོའི་རིམ་པ་གཉིས་བཞག་པ་རེད། ད་སྤང་བྱའི་གི་རིམ་པ་འདི་ཉམས་ལེན་གྱི་སྐབས་སུ་ལ་ང་ཚོས་སྤྱིར་བཏང་གི་ད་ཞེ་སྡང་ཟེར་ཡ་དེ་སྡུག་ཅག་རེད། འདོད་ཆགས་སྡུག་ཅག་རེད། གཏི་མུག་གི་བློ་སྡུག་ཅག་རེད། ཕྲག་དོག་གི་བློ་ཟེར་ཡ་དེ་སྡུག་པོ་རེད། དེ་ཕྱིན་ཅི་ལོག་པ་རེད། སྤང་དགོས་རེད་ཟེར་ནས་ཚང་མས་བཤད་བསྡད་ཀྱི་ཡོད་རེད། མཚམས་པ་ཡིན་ན་ཡང་བཤད་རྒྱུ་དྲག་ཤོས་དེ་རེད། དཔེ་ཆ་བ་ཡིན་ན་ཡང་བཤད་རྒྱུ་དྲག་ཤོས་དེ་རེད། ད་དཔེ་ཆ་མགོ་ཚོས་ཡོད་མཁན་ཚང་མས་ཀྱིས་ད་ཉོན་མོངས་ཟེར་ཡ་དེ་སྡུག་པོ་ཞེ་པོ་ཅིག་རེད་ཟེར། བདག་འཛིན་ཟེར་ཡ་དེ་སྡུག་པོ་ཞེ་པོ་རེད་ཟེར་གྱི་ཡོད་རེད་དེ། སྡུག་སྟངས་དེ་ཧ་གོ་གི་ཡོད་མ་རེད། ད་སྡུག་པོ་རེད་ཟེར་བ་ཙམ་ཞིག་རེད་མ་གཏོགས་སྡུག་པོ་ཡིན་ཚུལ། དེ་སྐྱོན་ཡིན་ཚུལ། དེ་ཉེས་པའི་རང་བཞིན་ཡིན་ཚུལ་དེ། ཞིབ་འདང་བརྒྱབ་བྱས་ནས་བརྟག་དཔྱད་བཏང་ནས། བསམ་བློ་བཏང་ནས་ཅིག་གི་གསུང་རབ་དགོངས་འགྲེལ་དེ་ཚོའི་ནང་ལོགས་ལ་ཡ་ག་རེ་བྱས་ནས་དེ་སྐྱོན་ཡིན་པ། ཉེས་པ་ཡིན་པའི་རྒྱུ་མཚན་ག་འདྲ་ཞིག་ཡིན་པ། སོ་སོ་གིས་སློབ་སྦྱོང་བྱས། ཉམས་ལེན་བྱས། དཔེ་ཆ་ལྟ། སྒོམ་བརྒྱབ་བྱས་ནས་བསམ་བློ་དེ་འདྲ་གི་ཉམས་མྱོང་གི་ནང་ལོགས་ལ་ཡ་དེ་ནས་བདག་འཛིན་གྱི་བློ་ཟེར་ཡ་དེ་ཉེས་པ་ཡིན་པ། སྐྱོན་ཡིན་པ་ར་འཕྲོད། ཨ་ནི་ར་འཕྲོད་ཡོང་དུས་དེ་ནི་སྤང་བྱ་དེ་སྤང་དགོས་པའི་གི་སྤང་དགོས་པར་བཤད། སྤང་བའི་ཚུལ་ལ་བསླབ། སྤང་བའི་ཚུལ་དེ་ལ་ཡང་དེ་ག་ཚ་ཅིག་ཞི་འགྲོ་བར་ཤོག་བརླག་འགྲོ་བར་ཤོག་ཉོན་མོངས་རྩད་ནས་འཇོམས་འགྲོ་བར་ཤོག་ཟེར་བ་མ་ཡིན་པ། གཉེན་པོ་སྟོབས་ལྡན་ཅིག་བསྟེན་དགོས་པ་དེ་འདྲ་ཡང་སྤང་བྱ་རེ་རེའི་སྟེང་དུ་གཉེན་པོ་དེ་སོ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 ་གབ་སྤྲད་བྱས་ནས་འགྲོ་ཚུལ་དེ་ཚོ་སྤྲད་དེ་ད་ཤེས་དགོས་རེད་ཟེར་ཡ་དེ་ད་རྒྱས་བཤད་དེ་གནང་བ་རེད། དེ་ལ་ཡང་ག་རེ་ཟེར་བ་ཟེར་ན་ཐམས་ཅད་མཁྱེན་པ་ཡིད་ལ་བྱེད་པ་ཟེར་ཏེ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་བའི་སྐབས་སུ་ཅིག་ཡ་གི་སངས་རྒྱས་ཀྱི་གོ་འཕང་ཅིག་ཡིད་ལ་བྱེད་ཟེར་བ་ལ་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཐམས་ཅད་མཁྱེན་པ་ཟེར་ཡ་དེ་དུས་རྒྱུན་ང་ཚོ་སྤྱིར་བཏང་གི་འབྲས་བུ་ལ་གོ་གི་ཡོད་རེད་བ། རྣམ་མཁྱེན་ཟེར། ཐམས་ཅད་མཁྱེན་པ་ཐོབ་ག་རེ་ཐོབ་དགོས་ཀྱི་ཡོད་རེད་ཟེར་ན་རྣམ་མཁྱེན་ཐོབ་དགོས་རེད། ཐམས་ཅད་མཁྱེན་པ་ཐོབ་དགོས་རེད་ཟེར་བཤད་ཀྱི་ཡོད་རེད། ཡིན་ན་ཡང་ཉམས་ལེན་གྱི་ཐོག་ལ་བསམ་བློ་བཏང་ཡོང་དུས་ཐམས་ཅད་མཁྱེན་པ་ཟེར་ཡ་དེ་ལམ་གྱི་ཡོན་ཏན་ལ་གོ་དགོས་ཀྱི་རེད། འདི་རེད་བ། ལམ་གྱི་ཡོན་ཏན་གོ་དགོས་རེད། ད་མངོན་དུ་བྱས་ཟིན་གྱི་མངོན་དུ་བྱས་ག་རེ་བྱས། མངོན་དུ་བྱས་ཟེར་དུས་བ་ཡ་བཏགས་བྱ་ས་བྱས་ཟེར་དུས་འདི་ཚིག་བརྒྱབ་ཡོང་དུས། ལམ་ལ་སྦྱངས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 ་ནས་སྤང་གཉེན་གཡུལ་སྤྲད་ནས་དེ་ནས་མཐར་ཕྱིན་ནས། ད་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཟེར་གྱི་ཡོད་ན་འདྲ་ག་རེ་ན་དེའི་འབྲས་བུ་མངོན་དུ་ཐོབ་པའི་སྐབས་སུ་ཐམས་ཅད་མཁྱེན་པ་མངོན་དུ་བྱས་པ། ད་ལམ་ལ་བསླབ་པའི་སྐབས་སུ་ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་ཡ་དེ་སངས་རྒྱས་ཀྱིས་ག་རེ་གསུངས་འདུག་ཟེར་ན་ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་ཡ་དེ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། ད་དེ་ཡང་སྤྱིར་བཏང་རྒྱ་ཆེ་ས་ནས་ཕར་བཀྲམ་ཡོང་དུས་སྦྱིན་པའི་རང་བཞིན། ཚུལ་ཁྲིམས་ཀྱི་རང་བཞིན། བཟོད་པའི་རང་བཞིན། བརྩོན་འགྲུས་ཀྱི་རང་བཞིན། བསམ་གཏན་གྱི་རང་བཞིན། ཤེས་རབ་ཀྱི་རང་བཞིན། ད་དེ་འདྲའི་གི་ཚུལ་དེ་ལ་ཡང་ཚུལ་རེ་རེ་ཙམ། ཚུལ་འགའ་ཙམ་མ་ཡིན་པ། དེ་ནི་ཚུལ་རྒྱ་ཆེ་བ། གྲངས་མང་བ་ལ་བསླབ་བྱས་ནས་ངོ་མ་འཕྲོད་ཀྱི་བར་དུ་ལ་བསླབ་དགོས་ཀྱི་རེད། ད་འདི་བསླབ་ཡོང་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤང་བྱ་ཉོན་མོངས་པ་ལ་ཡང་རབ་ཏུ་གུས། གཉེན་པོའི་ཡོན་ཏན་ལ་ཡང་རབ་ཏུ་གུས་ཟེར་ད་གསུངས་ཡོང་དུས་ཚིག་འདི་འདུག་བ། ཁ་སང་ཡང་འདུག་སྟེ་དེ་རིང་ཡང་འདུག་ད་སྤང་བྱའི་ཆོས་ལ་རབ་ཏུ་གུས་ཟེར་བའི་སྐབས་སུ་ལ་ཉོན་མོངས་པ་ལ་གུས་པ་བྱེད་དགོས་རེད་ཟེར་བའི་སྐད་ཆ་མ་རེད་བ། ག་རེ་ཟེར་ན། ཉོན་མོངས་པ་ཟེར་ཡ་དང་བདག་ཏུ་འཛིན་པའི་གི་བློ་ཟེར་ཡ་དེ་ལ་བརྟེན་ནས་ང་ཚོ་གཉེན་པོའི་ཡོན་ཏན་བསྟེན་དགོས་ཀྱི་ཡོད་རེད། ཡོན་ཏན་གོང་འཕེལ་དུ་འགྲོ་ཡ། ལམ་གྱི་ཡོན་ཏན་རིམ་པ་མཐོ་རུ་མཐོ་རུ་མཐོ་རུ་ཚད་མཐོ་རུ་མཐོ་རུ་འགྲོ་ཡ་གི་གྲོགས་པོ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་སྤང་བྱས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤང་བྱའི་གི་ཚུལ་ལ་ཡ་བསམ་བློ་བཏང་ཡོང་དུས། དེ་བསམ་གྱིས་མི་ཁྱབ་པ། སྤང་བྱའི་གི་ཚུལ་དེ་བསམ་གྱིས་མི་ཁྱབ་པ་ཡིན་པ། དེ་ནུས་པ་ཅན་ཡིན་པ། དེ་སྟོབས་དང་ལྡན་པ་ཡིན་པ་ཤེས་ཡོང་དུས་དེ་ལ་བརྟེན་ནས་འགུལ་སྐྱོད་རྒྱག་ཡོང་རེད་བ། འགུལ་སྐྱོད་རྒྱག་ཡོང་དུས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སམ། ཡང་ན་ལམ་ལ་སློབ་པ་པོ་རྣམས་ཀྱིས་ཉོན་མོངས་པ་ལ་ཡང་གུས་པར་བྱེད་དགོས་རེད་ཟེར་ཡ་དེ་ཚིག་དེ་ཡོང་གི་ཡོད་རེད། གུས་པ་བྱེད་ཟེར་ཡ་དེ། དེ་ལ་ཡང་མཐོང་བཞག་དགོས་རེད། དེ་ཟེར་ཡོང་དུས་གནད་འགག་ཆེན་པོ་ཆགས་ཡོད་རེད་བ། ང་ཚོ་ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་གཅིག་གི་ཉི་མ་རེ་རེ་ལ་ད་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དཔེ་ཆ་ལྟ་གི་ཡོད་ཟེར་གྱི་ཡོད་རེད། སྒོམ་རྒྱག་གི་ཡོད་ཟེར་གྱི་ཡོད་རེད། མཚམས་བསྡད་ཀྱི་ཡོད་རེད། ཐུན་བཏང་གི་ཡོད་རེད། ཡིན་ན་ཡང་སྤང་བྱ་ཉོན་མོངས་དང་བདག་ཏུ་འཛིན་པའི་བློ་དེ་ལ་ང་ཚོས་བསམ་བློ་ཕལ་ཆེར་བཏང་གི་ཡོད་མ་རེད་བ། བཏང་གི་ཡོད་མ་རེད། ཡོན་ཏན་གྱི་ཕྱོགས་གཅིག་པུ་གཅིག་ལ་ང་ཚོ་བསམ་བློ་བཏང་གི་འདུག་བ། དད་པ་སྐྱེ་དགོས་རེད། མོས་གུས་བྱེད་དགོས་རེད། བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད་ཟེར་བ་ཅིག་རེད་མ་གཏོགས། ང་ཉོན་མོངས་པ་ཐོག་ལ་ཡང་ཞིབ་འདང་བརྒྱབ་བྱས་ནས་ཐུན་བསྡད་པའི་སྐབས་སུ། འདོད་ཆགས་ག་འདྲ་ཞིག་རེད་ཤག་དེའི་མཚན་ཉིད་ག་འདྲ་ཞིག་འདུག་དེའི་རང་བཞིན་ག་འདྲ་ཞིག་འདུག་ཞེ་སྡང་གི་མཚན་ཉིད་ག་འདྲ་རེད་ཤག་དེའི་རང་བཞིན་ག་འདྲ་ཞིག་འདུག་དེའི་ཚུལ་ག་འདྲ་ཞིག་འདུག་གཏི་མུག་ལ་སོགས་པ་མདོར་ན་ཕྱིན་ཅི་ལོག་པའི་གི་ཀུན་རྟོག་མང་པོ་ཅིག་ཡོད་རེད། དེ་ཚོའི་ཕྱིན་ཅི་ལོག་པའི་གི་ཀུན་རྟོག་དེ་ཚོའི་གྲས་དེ་ག་འདྲ་ཞིག་འདུག་དེ་སྐྱོན་གྱི་རང་བཞིན་ཡིན་པ་ག་འདྲ་ཞིག་རེད་ཤག་དེ་ཉེས་པའི་རང་བཞིན་ཡིན་པ་ག་འདྲ་ཞིག་རེད་ཤག་ཟེར་ནས། ལམ་ལ་ཡ་སྒྲིབ་མཁན་སྒྲིབ་བྱེད་ཀྱི་ཉོན་མོངས་པའི་གི་ཚོགས་ལ་ང་ཚོས་བསམ་བློ་བཏང་གི་ཡོད་མ་རེད་བ། འོ་དེ་འདྲ་ཞིག་མ་བཏང་ཡོང་དུས་ག་ཚོད་ཅིག་བཟང་ཕྱོགས་ཀྱི་ཡོན་ཏན་གཉེན་པོའི་ཡོན་ཏན། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་སྟོང་ཉིད་ཀྱི་རྟོགས་པའི་བློ་དང་བདག་མེད་པ་ལ་སོགས་པ་དང་ཏིང་ངེ་འཛིན་ལ་སོགས་པ་ལ་ག་ཚོད་ཅིག་བསླབ་པ་ཡིན་ན་ཡང་ནུས་པ་བརྟས་མ་ཐུབ་པའི་རྒྱུ་མཚན་འདི། ག་རེ་ཐུག་གི་འདུག་ཟེར་ན། ཕྱོགས་གཉིས་ཀ་ནས་ང་ཚོ་གི་འདུག་སེ་བང་སྒྲིག་མ་ཐུབ་པའི་རྐྱེན་ལ་ཡོང་གི་འདུག་ག་འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སམ། ཡང་ན་ཉམས་ལེན་པ་ཐམས་ཅད་ག་རེ་གོ་དགོས་འདུག་ཟེར་ན། སྤང་བྱ་གི་ཕྱོགས་སྤང་བྱའི་གི་ཆོས་ལ་ཡང་རབ་ཏུ་གོ་དགོས་ཀྱི་འདུག་དེ་དང་དེ་བཞིན་དུ་ཨ་ནི་གཉེན་པོའི་གི་ཡོན་ཏན་དེ་ཚོ་ལ་ཡང་རབ་ཏུ་གོ་དགོས་ཀྱི་འདུག་ཟེར་ཡ་རྒྱུ་མཚན་དེ་གུས་པའི་ཚིག་དེ་ག་བ་གོ་དགོས་རེད་ཟེར་ན། དེ་ལ་ཡང་དཔྱད་པ་བྱེད་དགོས་རེད། བསམ་བློ་བཏང་དགོས་རེད། ཉམས་སུ་ལེན་དགོས་རེད། འདི་རེད་འདུག་བ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ད་ང་ཚོ་ཆོས་བྱེད་མཁན་ཐམས་ཅད་ཀྱིས་ཅིག་སྐྱབས་སུ་མཆིའོ་ཟེར་ཡ་འདྲ་པོ་དང་ད་ཅིག་གསོལ་འདེབས་བྱེད་ཡ་འདྲ་པོ་དང་ཁ་ཏོན་བསགས་ཡ་འདྲ་པོ་ག་ཚོད་ཅིག་བྱས་པ་ཡིན་ན་ཡང་ནུས་པ་དེ་ཐོན་མ་ཐུབ་པའི་རྩ་བ་དེ་ཆོས་སྒྲུབ་ཚུལ་གྱི་ཐོག་ལ་གནད་ལ་རྨོངས་ནས་དེ་ཡོང་གི་ཡོད་པ་རེད་ཤག་འོ་དེ་འདྲ་ཡིན་དུས་ད་ལྟ་འདི་གི་ནང་ལོགས་ལ་ཡ་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་ལ་འཇུག་ཡོང་དུས་དེ་བཞིན་གཤེགས་པའི་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་རེད། དེ་བཞིན་གཤེགས་པའི་ཡོན་ཏན་ལ་འཇུག་ཡོང་དུས། འཇུག་སྟངས་དེ་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཇི་ལྟར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་ལ་འཇུག་རྗེས་སུ་སོང་བ་ལྟར་དུ་ང་ཚོས་ཀྱང་དེ་དག་གི་རྗེས་སུ་འཇུག་པ་པོ་ཡིན་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་ལ་འཇུག་དགོས་ཀྱི་རེད་ལ། འཇུག་སྟངས་ཡང་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ལམ་གྱི་ཡོན་ཏན་ལ་རྗེས་སུ་འཇུག་པ་དང་རྗེས་སུ་སོང་བ་གཉིས་བཞག་འདུག་བ། འདི་ནང་ལ་ཡོན་ཏན་ལ་འཇུག་པ་དང་རྗེས་སུ་སོང་བ་དེ་ལྟར་དུ་ང་ཚོས་ཀྱང་ལམ་གྱི་ཡོན་ཏན་ཐམས་ཅད་ལ་རྗེས་སུ་སོང་བ་དང་རྗེས་སུ་འཇུག་དགོས་ཀྱི་རེད། རྗེས་སུ་འཇུག་པ་དང་རྗེས་སུ་སོང་དགོས་ཀྱི་རེད། དེ་ལ་ཡང་ཐམས་ཅད་ཀྱིས་བརྩོན་པ་བྱེད་དགོས་ཀྱི་རེད། མཐར་གཏུགས་དུས་ག་རེ་ཐོབ་དགོས་ཟེར་ན། འདོད་ཆགས་མ་མཆིས་པ། ཞེ་སྡང་མ་མཆིས་པ། གཏི་མུག་མ་མཆིས་པ། ཕྲག་དོག་མ་མཆིས་པ། བདག་ཏུ་འཛིན་པའི་བློ་མ་མཆིས་པ་ཅིག་ཐོབ་དགོས་ཀྱི་རེད། ད་ཚིག་དེ་ཡོད་རེད། མདོ་ནང་ལོགས་ལ། མེད་པ་ཟེར་ཡ་ཚིག་དེ་མི་འདུག་ག་བདག་མེད་པ། གཏི་མུག་མེད་པ། ཕྲག་དོག་མེད་པ་ཟེར་ཡོད་མ་རེད། མ་མཆིས་པ་ཟེར་ཡོད་རེད། མ་མཆིས་པ་ཟེར་དེ་ག་རེ་ཟེར་ཡོད་ཟེར་ན། གཞིའི་སྐབས་ནས་ཡང་ཉོན་མོངས་ཀྱི་ངོ་བོའམ་ཉོན་མོངས་ཀྱི་རང་བཞིན་དེ་མ་གྲུབ་པ་རེད། མ་མཆིས་ཟེར་ཚིག་འདི་འདས་པའི་སྐབས་སུ་ལ་ཡང་བྱུང་ཡོད་མ་རེད། ད་ལྟ་ལམ་ལ་སློབ་བཞིན་པའི་སྐབས་སུ་ལ་ཡང་ཉོན་མོངས་ངོ་བོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། མཐར། འདི་ནི་མཐར་ཕྱིན་པའི་སྐབས་སུ་ལ་ཡང་ཉོན་མོངས་ཡོད། རང་བཞིན་གྱིས་གྲུབ་ནས་གཉེན་པོའི་སྟོབས་ཀྱིས་ཉོན་མོངས་མེད་པར་བཟོས་པ་མ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པའི་ཚུལ་དེ་ཤེས་ཐུབ་ན་དེ་ཡི་ཚིག་ལ་ཡང་འདི་ནི་དེ་བཞིན་གཤེགས་པའི་གི་མིང་ག་རེ་བཏགས་པ་རེད་ཟེར་ན། འདི་ནི་གཏི་མུག་མ་མཆིས་པ། འདོད་ཆགས་མ་མཆིས་པ། ཞེ་སྡང་མ་མཆིས་པ། ཕྲག་དོག་མ་མཆིས་པ། བདག་མ་མཆིས་པ་ཟེར་ཡ་དེ། བདག་མ་མཆིས་པ་ཡི་ཆོས་ཐོབ་ཤོག་ཟེར་འདུག་བ། མ་མཆིས་པ་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ། ཀུན་ནས་ཀུན་ཏུ་ཉོན་མོངས་པའི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། མེད་ཀྱང་མེད་པར་རྟོགས་དགོས་ཀྱི་འདུག་བ། དེ་མ་གཏོགས་ཉོན་མོངས་ཁོ་རང་ངམ་བདག་ཏུ་འཛིན་པའི་གི་བློ་ཁོ་རང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་དེ། ཡིན་ན་ཡང་རང་བཞིན་གྱིས་གྲུབ་པར་མ་ཤེས་ན། བདག་མེད་པ་རེད་ཟེར་བས་ཕན་གྱི་ཡོད་མ་རེད། མ་མཆིས་པ་རེད་ཟེར་ནས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ལམ་ལ་སློབ་མཁན་ཐམས་ཅད་ཀྱི་རྩ་བ་དང་པོ། འཁོར་བའི་རྩ་བ་བདག་ཏུ་འཛིན་པ་ཡིན་ཟེར་གྱི་ཡོད་རེད། བདག་ཏུ་འཛིན་པའི་གི་བློ་དེ་གི་ཚུལ་དེ་ག་འདྲ་བྱུང་། དང་པོ་རྩད་གཅོད། དེ་ནས་དེ་གི་ངོ་བོ་ལ་དཔྱད་བརྡར་བྱེད། དཔྱད་པ་བྱེད། ད་དེ་ནི་ལུས་ཀྱི་ཕྱག་འཚལ་བ་ནས་འགོ་བཙུགས་ནས། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་གང་དང་གང་བྱས་པ་དེ་དངོས་དང་བརྒྱུད་ནས་དེ་དག་གི་གཉེན་པོ་ལ་འགྲོ་ཐུབ་པ་བྱེད། དེ་དག་གི་གཉེན་པོ་ལ་འགྲོ་ཡོང་དུས་མཐར་ཉོན་མོངས་རང་བཞིན་མེད་པའི་གི་ཚུལ་དེ་རྟོགས་ཡོང་དུས་དེ་ནས་མཐར་ཕྱིན་པ་རེད་ཟེར་གྱི་ཡོད་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད། ད་ལྟ་བཅོམ་ལྡན་འདས་ཀྱིས་མདོ་འདི་ཚོ་ནང་ལོགས་ལ་ཡང་ལན་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་ཅིག་གསུང་ཚུལ་དེ་ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའི་ཐོག་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡ་ཚིག་འདི་ནུས་པ་ཆེན་པོ་རེད་འདུག་བ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་ཡ་དེ་ཅིག་མ་འོངས་པ་ལ་ཐོབ་བྱ་འབྲས་བུ་གི་ཡོན་ཏན་ཅིག་བསམ་བློ་བཏང་བྱས་ནས་ཉམས་ལེན་བྱེད་བསྡད་པ་མ་ཡིན་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་ལ་སློབ་པའི་སྐབས་སུ་ལ་ལམ་གྱི་ཡོན་ཏན་གྱི་ཚུལ་དེ་བསམ་གྱིས་མི་ཁྱབ་པ། རྒྱ་ཆེ་བ། གྲངས་མང་བ། ནུས་པ་རེ་རེ་གིས་ཀྱང་དེ་ནི་ཅིག་སྤང་བྱའི་གི་ཉེས་པ་མང་པོ་བཅོམ་ཐུབ་ཀྱི་ཡོད་པ། ཡོན་ཏན་རེ་རེ་གིས་ཀྱང་སྤང་བྱའི་གི་ཉོན་མོངས་མང་པོ་བསམ་གྱིས་མི་ཁྱབ་པ་བཅོམ་ཐུབ་ཀྱི་ཡོད་པའི་ཚུལ་དེ་ལ་ཡང་བསམ་བློ་བཏང་ནས་ལམ་ལ་འཇུག་ནས་ ཡོན་ཏན་ལ་འཇུག་པ་དང་རྗེས་སུ་འགྲོ་དགོས་ཀྱི་རེད། དེ་ལྟ་བུ་རྩོད་པར་བྱས་ན་ཆོས་ཀྱི་རྣམ་གྲངས་མང་པོ་དགོས་ཀྱི་མ་རེད། ཆོས་ཀྱི་རྣམ་གྲངས་རེ་འགའ་བ་གཅིག་གིས་ཡང་འབྲས་བུ་ཡོན་ཏན་རྒྱ་ཆེན་པོ་ཐོབ་ཐུབ་ཀྱི་རེད་སོགས་དེ་འདྲ་གསུངས་འདུག་བ། ཆོས་ཀྱི་རྣམ་གྲངས་མང་པོ་ཟེར་ཡ་དེ་ང་ཚོས་ད་སྤྱིར་བཏང་རེ་བ་མང་པོ་རྒྱག་གི་ཡོད་རེད་བ། ཕར་ཟེར་ན་ཆོས་གཅིག་ཞུ། ཚུར་ཟེར་ན་གཅིག་དགོས་མེད་འགྲོ་བསམ། མཚམས་མཚམས་མ་ནས་ཡང་ཕྱག་ཆེན་སྒོམ་མཁན་ཐམས་ཅད་ཀྱིས་ཕྱག་ཆེན་སྒོམ་སྒོམ་སྒོམ་ཁུངས་མ་ཆོད་ཡོང་དུས་ཙམ་པ་ཨ་འོ་ད་དེ་ཕལ་ཆེར་ཞེ་དྲག་ནུས་པ་མེད་མཁན་འདྲ་ཞིག་འདུག་རྫོགས་ཆེན་ནང་ལ་འཛུལ་ན་དགའ་མི་ཡོང་བསམ་ས་འདྲ་པོ་རྫོགས་པ་ཆེན་པོ་ནང་ལ་འཛུལ། ད་དེ་ནས་ཁུངས་མ་ཆོད་ཡོང་དུས་ཙམ་པ་ལ་ཡང་མདའ་རུ་གཅིག་དང་དྲིལ་བུ་གཅིག་འཁྱེར་ནས་གཅོད་ཅིག་བཏང་ན་དགའ་ཡོང་བསམ་ན་མདའ་རུ་གཅིག་འཁྱེར། དེ་རེད་འདུག་བ། ད་མདའ་རུ་དྲིལ་བུ་གཅིག་ཁུར་ག་ལ་གཅོད་ཅིག་བཏང་ད་དེ་གི་ཅིག་ཡང་དེ་ཞེ་དྲག་ཁུངས་མ་ཆོད། དེ་མ་ཆོད་ཡོང་དུས་ཙམ་པ་དེ་ནས་ད་ཅིག་ཅི་བྱེད་འདི་བྱེད་མེད་དེ་འདྲ་བ་ཞིག་བར་ཐག་ལ་ཁ་དེ་ལ་ལྷག་བསྡད་ཀྱི་འདུག་བ། འོ། དེ་འདྲའི་གི་ཆོས་ཀྱི་རྣམ་གྲངས་མང་པོ་གི་ཕན་ཐོགས་མི་འདུག་བ། ཆོས་གང་ཉམས་སུ་ལེན་པ་གཅིག་དེ་ཐོག་མར་དགེ་བ་བར་དུ་དགེ་བ་ཉམས་ལེན་དེ་འདྲ་ཅིག་བྱེད་ཐུབ་ན། ང་ཚོ་ལ་དགོས་ཡ་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་ཆོས་བྱེད་པ་དེ་ལ་གྲུབ་འབྲས་ཤིག་ཐོབ་དགོས་ཀྱི་ཡོད་རེད། རེད་འདུག་བ། གྲུབ་འབྲས་མ་ཐོབ་ན་ཆོས་བྱེད་པའི་ཕན་གྱི་ཡོད་མ་རེད། ལོ་གསུམ་ཕྱོགས་གསུམ་བསྡད་ཡིན་ཟེར་བ་ཡིན་ན་འདྲ། ལོ་བདུན་ལ་མཚམས་བསྡད་ཟེར་བ་ཡིན་ན་འདྲ། ཚེ་དང་སྒྲུབ་པ་སྙོམས་བྱས་ནས་དཔེ་དེ་གནས་གཡའ་རི་གངས་རི་རྫ་རི་ལ་ཡ་དེ་ནི་རྒྱུན་ཆད་མེད་པར་བསྡད་ཀྱི་ཡོད་ཟེར་གྱི་ཡོད་ན་འདྲ། གང་ལྟར་ཡང་རྩ་བ་ག་རེ་དགོས་ཀྱི་རེད་བསམ་ན་བདག་འཛིན་གྱི་བློ་དེ་སེལ་དགོས་ཀྱི་ཡོད་རེད། ད་ང་ཚོ་ཆོས་པ་ཚང་མ་གིས་ཤེས་དགོས་ཡ་དེ་རེད་འདུག་བ། དཔེ་ཆ་བ་གིས་ཡ་དེ་ཤེས་དགོས་ཀྱི་ཡོད་རེད། མཚམས་པ་ཡིན་ན་ཡང་དེ་ཤེས་དགོས་ཀྱི་ཡོད་རེད། མ་ཎི་འདོན་བཛྲ་གུ་རུ་བསགས་ནས་ཁ་ཏོན་སྤྱིར་བཏང་ཐུན་མོང་གི་ཉམས་ལེན་བྱེད་མཁན་ཚོ་ཡང་རྒྱུ་མཚན་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། མདོར་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རེས་འགའ་མཁོ་བ་རེས་འགའ་མ་མཁོ་བ། འདི་དཔེ་ཆ་བ་ཚོ་གིས་ཉམས་ལེན་བྱེད་ཡ། འདི་མཚམས་པ་ཚོ་གིས་ཉམས་ལེན་བྱེད་ཡ། འདི་རི་ཁྲོད་པ་ཚོ་གིས་ཉམས་ལེན་བྱེད་ཡ། འདི་འཇིག་རྟེན་པའི་ཉམས་ལེན་བྱེད་ས་ཟེར་དུས་ཆོས་ལ་ཡང་བགོ་བཤའ་རྒྱག་ཡ་ཡོད་མ་རེད། རེད་འདུག་བ། ང་ཚོ་ཐོབ་བྱ་ག་རེ་ཟེར་ན། ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་པ་ལ་ཐམས་ཅད་མཁྱེན་པའི་གི་ལམ་ཡིད་ལ་བྱེད་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་ལམ་ཡིད་ལ་བྱེད་ཡོང་དུས། ཐམས་ཅད་མཁྱེན་པ་ཐོབ་པ་ལ་གང་དང་གང་གིས་སྒྲིབ་པ་གང་དང་གང་གིས་ཉེས་ཀྱི་ཡོད་པ་དེ་ང་ཚོས་སེལ་དགོས་པ་རེད། སྤང་དགོས་པ་བྱེད་དགོས་ཀྱི་ཡོད་རེད། གང་དང་གང་གིས་ཕན་པ་གང་དང་གང་གིས་སྟོང་གྲོགས་བྱེད་ཀྱི་ཡོད་པ་དེ་ཚུར་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ལ་ཡང་བགོ་བཤའ་རྒྱག་ཡ་མ་ཡིན་པ། མདོར་ན། གཙུག་ཕུད་བྲེག་པར་སྤྲོའམ་ཟེར་དུས་སྤྲོ་ལགས་ཟེར་སྐྱབས་འགྲོ་སྡོམ་པ་ཞུས་པ་ནས་བཟུང་སྟེ། ཡ་གི་གཉིས་མེད་ཐུགས་ཀྱི་འཁོར་ལོའི་བར་དུ་ལ་ཡ་ཕྱི་འཇིག་རྟེན་གྱི་ཁམས་ནང་རྡོ་རྗེའི་ལུས་གཞན་དཀྱིལ་འཁོར་གྱི་འཁོར་ལོ་གི་ཉམས་ལེན་གྱི་བར་དུ་ལ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་བང་བསྒྲིགས་ཤེས་ན། ཐམས་ཅད་མཁྱེན་པའི་གོ་འཕང་དེ་ཚེ་འདི་ཉིད་ལ་ཐོབ་ཐུབ་ཡག་གི་རེ་བ་ཡོད་རེད་ལ་གོ་སྐབས་ཡོད་རེད། ཡིན་འདུག་ག། དེ་འདྲ་ཡིན་དུས་ཅིག་ད་ལྟ་འདི་ནང་ལ་ཡ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་མང་པོ་དགོས་ཀྱི་མ་རེད། ཆོས་ཀྱི་རྣམ་གྲངས་རེ་འགའ་བ་ཙམ་ཅིག་ཡོད་པ་ཡིན་ན་ཡང་དེ་ཉམས་སུ་ལེན་ཤེས་ཡོན་ཏན་ལ་འཇུག་ཤེས་རྗེས་སུ་འགྲོ་ཤེས་ན་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་ཐུབ་ཀྱི་རེད་ཟེར་ཡ་དེ་ཚིག་འདི་གོ་བདེ་པོ། སུས་ཉན་པ་ཡིན་ན་ཡང་ཨོ་དེ་དོགས་པ་འདུག་ཟེར་ཡ་ཐེ་ཚོམ་འདུག་དེ་མགོ་ཚོས་མ་སོང་ཟེར་ཡ་མེད་པ། སུས་ཀྱིས་ཉན་པ་ཡིན་ན་ཡང་ཤེས་ཐུབ་ཡ་ཞིག་འདུག་བ། དེ་འདྲ་ཡིན་དུས་ལ་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་གསུང་གི་དབང་ཕྱུག་རྒྱལ་པོ་ལ་ཡ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་དེ་བཞིན་གཤེགས་པའི་གི་ཆོས་ལ་འཇུག་ཚུལ། དེ་བཞིན་གཤེགས་པའི་གི་ལམ་ཉམས་སུ་ལེན་ཚུལ། དེ་བཞིན་གཤེགས་པའི་གི་ལམ་ལ་བརྟེན་ཚུལ། དེ་བཞིན་གཤེགས་པའི་གི་ལམ་གྱི་རྗེས་སུ་འགྲོ་ཚུལ་རིམ་པ་བཞི་གི་ཐོག་ནས། དེ་ནི་ལུང་བསྟན་ཟེར་ན་ཡང་འདྲ་འདུག་གང་ལྟར་དེ་ཡི་རྗེས་སུ་ལ་བྱང་ཆུབ་སེམས་དཔའི་གི་ད་ཉམས་སུ་ལེན་ཚུལ་གྱི་རིམ་པ་དེ་རྒྱས་པ་བྱས་ནས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་གསུང་ས་དེ་བྱང་ཆུབ་སེམས་དཔའ་གསུང་གི་དབང་ཕྱུག་ལ་གསུངས་པ་རེད་དེ། རྣམ་གྲངས་དེ་ཚོ་བྲིས་ཏེ། རྣམ་གྲངས་དེ་ཚོ་བྲིས་ཏེ་ང་རང་ཚོ་ཉམས་ལེན་བྱེད་མཁན་ཚང་མ་ལ་ཡང་ཉེ་བར་མཁོ་བ་ཡིན་དུས་ད་ལྟ་ངས་དེ་འདྲ་གསུངས་འདུག་ད་སངས་རྒྱས་ཀྱིས་གསུངས་འདུག་ཟེར་ད་དེ་ཡག་པོ་འདུག་བ། ང་ཚོ་དུས་རྒྱུན་སངས་རྒྱས་ཀྱིས་གསུངས་འདུག་ཟེར་ལུང་དྲངས་མཁན་དེ་དཀོན་པོ་རེད། རེད་བ། སོ་སོའི་བླ་མས་གཅིག་གིས་གསུངས་འདུག་ཟེར་ཡ་འདྲ་པོ། ཡོངས་ཀྱི་དགེ་བའི་བཤེས་གཉེན་གཅིག་གིས་གཅིག་གསུངས་འདུག་ཟེར། བླ་མ་ཞི་འདྲ་གཅིག་གིས་གཅིག་གསུངས་འདུག་ཟེར། ད་ལུང་ཁོ་རང་ཕོ་ག་ཚོད་ཐུབ་ཐུབ་ཅིག་ཚུར་བསྡུས་པ་མ་གཏོགས་བཅོམ་ལྡན་འདས་ཀྱིས་འདི་ནང་ལ་ཡ་དཔེར་ན། དེ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ག་རེ་རེད། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ་ག་རེ་རེད། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ན་ག་རེ་རེད། དེ་རེ་རེ་ལ་ཡང་འགྲེལ་ཁང་ག་ཚད་ཅིག་འདུག་དེ་ཚང་མ་དེ་རྒྱས་པ་གསུངས་འདུག་བ། བཟོ་དེ་རེད། དེ་ཡིན་དུས་དང་པོ་ཁོ་རང་ཞུ་ཞིག་བཞག་ཡོང་དུས་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་གང་ཡིན་ཞེ་ན། ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའོ་ཟེར་གསུངས་འདུག་རེད་འདུག་བ་སངས་རྒྱས་ཀྱིས། ད་དེ་རེད་འདུག་བ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ག་རེ་རེད་ཟེར་ན་ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའོ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའོ་ཟེར་བའི་སྐབས་སུ། ག་རེ་ཟེར་ཡོད་ཟེར་ན་རྣམ་གཡེང་ལྡོག་དགོས་རེད། ད་དང་པོ་འགོ་ཚུགས་ས་དེ་ང་ཚོ་རྣམ་གཡེང་ལྡོག་དགོས་ཀྱི་འདུག་བ། དཔེ་ཆ་བལྟས་ན་ཡང་རྣམ་གཡེང་ལྡོག་དགོས་ཀྱི་རེད། རྣམ་གཡེང་ཡོད་ན་དཔེ་ཆ་བལྟས་ན་ཡང་ཕན་གྱི་ཡོད་མ་རེད། བསམ་གཏན་སྒོམ་མཁན་ཅིག་ཡིན་པ་ཡིན་ན་ཡང་སེམས་དེ་རྣམ་གཡེང་ནང་ལ་འགྲོ་བ་ཡིན་ན་བསམ་གཏན་སྒོམ་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་ཅིག་ཁ་ཏོན་ཅིག་འདོན་པ་ཡིན་ན་ཡང་། ཁ་ཏོན་ཅིག་འདོན་པ་ཡིན་ན་ཡང་སེམས་རྣམ་གཡེང་གི་དབང་དུ་འགྲོ་ཡོང་དུས་ཁ་ཏོན་དེ་ཐོག་མཐའ་བར་གསུམ་ཡང་དག་པ་ཅིག་ཡོང་ཐུབ་ཀྱི་མི་འདུག་ག་སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་སེམས་དེ་རྣམ་གཡེང་ནང་ལ་འགྲོ་བ་ཡིན་ན་དེ་ནི་ཇུས་གཏོགས་བྱས་སྐོར་ར་འགྲོ་བསྡད་པ་ཞིག་མ་གཏོགས་སྐོར་ར་འགྲོ་ཟེར་དུས་ཇུས་གཏོགས་བྱས་ཡིན་ན་འགྲོ་བསྡད་མཁན་བཟོ་འདྲ་ཞིག་འདུག་ག་ འོ་དེ་འདྲ་ཆགས་ཡག་གི་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་མདོར་ན་ལུས་ཀྱི་དགེ་སྦྱོར། ངག་གི་དགེ་སྦྱོར། ཡིད་ཀྱི་དགེ་སྦྱོར་ག་འདྲ་ཞིག་བྱས་པ་ཡིན་ན་ཡང་ང་རང་ཚོ་ལ་བར་ཆད་ཆེ་ཤོས་དེ་ག་རེ་ཟེར་ན་སེམས་རྣམ་གཡེང་དེ་རེད། རྣམ་པར་གཡེང་བ་བཟློག་པ་ལ་དང་པོ་དེ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་པ་རེད་ཟེར་ཡོང་དུས་ཚུལ་ཁྲིམས་དེ་ག་རེ་གི་གཉེན་པོ་འགྲོ་དགོས་ཀྱི་འདུག་ཟེར་ཡོང་དུས་རྣམ་གཡེང་གི་གཉེན་པོ་འགྲོ་དགོས་ཀྱི་འདུག་བ། དེ་ང་ཚོས་ལམ་སང་ཤེས་དགོས་ཀྱི་འདུག་བ། ཚུལ་ཁྲིམས་སྲུང་དེ་མ་གཏོགས་ཚུལ་ཁྲིམས་སྲུང་བར་ཟེར་དུས་གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད་ཟེར་ཁྲིམས་བཀལ་བཞག་པ་འདྲ་བོ་བྱས་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཆོས་འདུལ་བའི་ནང་ལ་ཡང་རབ་ཏུ་བྱུང་བའི་སྡེ་ཐམས་ཅད་ཀྱི་ཕམ་པ་བཞི་ནས་འགོ་བཙུགས་བྱས་ནས་ཅིག་གི་གནང་བཀག་གི་རིམ་པ་དེ་ཚོ་ཐམས་ཅད་དེ་ཡང་ཉམས་ལེན་གྱི་རིམ་པ་ལ་བསམ་བློ་བཏང་ན་རྒྱུ་མཚན་ཡོད་པ། དགོས་པ་ཡོད་པ། དང་དུ་བླང་འདོད་ཡོད་པ། སྤྲོ་བ་ཡོད་པ། རེ་རེ་བཞིན་དུ་ཁོ་ཉམས་ལེན་གྱི་ནང་ལ་ཕར་འགྲོ་ཤེས་ནས་ལམ་འོག་མ་འོག་མའི་གི་ལམ་གོང་མ་གོང་མ། ཡོན་ཏན་འོག་མ་འོག་མའི་གི་ཡོན་ཏན་གོང་མ་གོང་མ་འདྲེན་ཐུབ་པའི་གི་ནུས་པ་དེ་ཡོང་གི་ཡོད་རེད། དེ་ལྟའི་ཚུལ་ལ་བསླབ་མ་ཤེས་ཏེ་དེ་ཡི་རྗེས་སུ་འགྲོ་མ་ཤེས་ནས། རྒྱུ་མཚན་ཡང་དག་ཧ་མ་གོ་ནས་དེ་ག་ཞིག་ནས་ད་འདི་ཅིག་མ་བྱས་ན་འགྲིག་གི་མ་རེད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གསུངས་ཤག་ཟེར་ཡ་འདྲ་པོ་འདི་བྱེད་དགོས་ཀྱི་ཡོད་ས་རེད། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཟེར་ཡ་ཅིག་དེ་ཙམ་ཞིག་ལ་སྐྱབས་སུ་སོང་ན། ལམ་གྱི་ཡོན་ཏན་དེ་གོང་འཕེལ་ལ་འགྲོ་ཐུབ་ཀྱི་མ་རེད། ལམ་འོག་མ་དེ་ལམ་གོང་མའི་གི་སྟེགས་ལ་ཡང་ལམ་དུ་ཆས་ཐུབ་ཀྱི་མི་འདུག་ག། དེ་འདྲ་ཡིན་དུས་ང་ཚོ་ད་ལྟ་བཅོམ་ལྡན་འདས་ཀྱི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཞེས་པ་དེ་གང་ཡིན་ཞེ་ན། རྒྱུ་མཚན་དེ་འགྲེལ་བཤད་གནང་འདུག་བ། གང་ཡིན་ཞེ་ན། ཐམས་ཅད་མཁྱེན་པའི་ལམ་ཡིད་ལ་བྱེད་པའོ། ད་ཐམས་ཅད་མཁྱེན་པའི་ལམ་ཡིད་ལ་བྱེད་པ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དང་པོ་དེ་རྣམ་པར་མི་གཡེང་བའི་རྒྱུད་ལ་བསླབ་དགོས། དེ་རེད་ད། རྣམ་པར་མི་གཡེང་བ། རྣམ་པར་མ་གཡེང་བ་ཟེར་དུས་རྣམ་གཡེང་མེད་པའི་གི་ཚུལ་ལ་བསླབ་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས། ད་ང་ཚོའི་བསམ་བློ་ནང་ལ་ཡ་ད་ཚུལ་ཁྲིམས་ཟེར་ཡ་དེ་ཁོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། དང་པོ་འགོ་བཙུགས་ཡ་དེ་དེ་ག་རེ་དགོས་ཀྱི་ཟེར་ན་སེམས་རྣམ་གཡེང་ལྡོག་པའི་ཐབས་རེད་ཤག་བསམ་པའི་བསམ་བློ་ཞིག་བཏང་གི་འདུག་བ། འོ་དེ་འདྲ་ཡིན་དུས་ཚུལ་ཁྲིམས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་དེ་གསུངས་ཡོད་རེད། དེ་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གང་ཡིན་ཞེ་ན། བསླབ་པ་ཤེས་རབ་ཀྱི་རྟེན་བྱེད་པ་ལ་ཟེར་བ་ཡིན་གསུངས་འདུག་བ། དེ་ཡིན་དུས་ད་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། ཤེས་རབ་དེ་མེད་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད། ཆོས་རབ་ཏུ་རྣམ་འབྱེད་དེའང་ཤེས་རབ་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། ད་ལྟ་མངོན་པ་མཛོད་ཀྱི་ནང་ལ་ཡང་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོར་འདིར་འཁྱམས། དེ་ནི་དེ་བཞིན་དེ་ནི་སྟོན་པས་གསུངས་སོ་ལོ་ཞེས་བཤད་ཡོང་དུས་ཆོས་རབ་ཏུ་རྣམ་འབྱེད་དེ་དང་པོ་གལ་ཆེན་པོ་ཡིན་པ་བཤད་ཀྱི་འདུག་བ། སྤང་བྱ་འདི་རེད། བླང་བྱ་འདི་རེད། སྤང་བའི་ཚུལ་གྱི་རིམ་པ་འདི་རེད། བླང་བའི་ཚུལ་གྱི་རིམ་པ་འདི་རེད་ཟེར་སྤང་བླང་གི་གནད་འགག་ཚུལ་དེ་ཚོ་དེ་ཤེས་དགོས་ཀྱི་འདུག་བ། དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ཟེར་ཡོང་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་མ་བརྟེན་ན། དེ་ནི་ཉོན་མོངས་དང་པོ་ངོ་ཤེས་པ་ལ་ཡང་བར་དུ་ཤེས་ཐུབ་ཀྱི་མ་རེད། ཉོན་མོངས་སྐྱེ་བའི་སྐབས་སུ་ལ་ཉོན་མོངས་སྐྱེ་བ་ཉོན་མོངས་ཐོག་མར་སྐྱེ་ཡོང་དུས་ངོ་ཤེས་ཐུབ་ཀྱི་མ་རེད། ཉོན་མོངས་རྒྱུད་ལ་སྐྱེས་ཟིན་པའི་སྐབས་སུ་ལ་གཉེན་པོ་བསྟེན་སྟངས་ཤེས་ཀྱི་མ་རེད། རིམ་པ་གཉིས་འདུག་བ། དང་པོ་དེ་བཞག་འདུག་བ། དེ་སྤྱོད་འཇུག་ནང་ལ་ཡོད་རེད། ཤེས་རབ་ལེའུ་ནང་། ཉོན་མོངས་དང་པོ་སྐྱེ་ཡོང་དུས་དེ་ད་ཉོན་མོངས་སྐྱེས་སོང་པ་ཟེར་ཞེ་སྡང་ཡིན་ན་དཔེར་ན་དེ་ད་ཞེ་སྡང་གི་བློ་སྐྱེས་སོང་བ་ཟེར་བའི་སྐབས་སུ་ཞེ་སྡང་སྐྱེས་མ་ཐག་ཏུ་ཞེ་སྡང་གི་རྣམ་པར་རྟོག་པ་དེ་ངོ་ཤེས་དགོས་ཀྱི་འདུག་བ། ཞེ་སྡང་སྐྱེ་བའི་གི་དུས་དེ་ཤེས་དགོས་ཀྱི་འདུག་བ། དེ་ཡིན་དུས་དང་པོ་ཉོན་མོངས་སྐྱེ་ཡོང་བའི་སྐབས་སུ་ལ་ཉོན་མོངས་སྐྱེ་བའི་སྐབས་སུ་དེ་ཞེ་སྡང་སྐྱེ་བའི་སྐབས་སུ་ཞེ་སྡང་ཡིན་པ་ལ་ངོ་ཤེས་པ་དེ་དང་པོ་བསྟེན་སྟངས་མཁས་པ་ཟེར་ཡོད་རེད། རེད་འདུག་བ། དང་པོ་བསྟེན་སྟངས་མཁས་པ་ཤེས་རབ་དེ་རེད། ད་ཉོན་མོངས་ཞེ་སྡང་རྒྱུད་ལ་སྐྱེས་ཟིན་ནས་གཉེན་པོ་བསྟེན་སྟངས་དགོས་ཀྱི་ཡོད་རེད། གཉེན་པོ་བསྟེན་པ་ཙམ་ཞིག་ཕན་གྱི་ཡོད་མ་རེད། མཐར་ཉོན་མོངས་པ་ཞེ་སྡང་དེ་རྩད་ནས་བཅོམ་པ་ལ་མཁས་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་མཁས་པ་དེ་ཉོན་མོངས་ཞེ་སྡང་ངོ་ཤེས་པར་བྱེད་པ། ད་ངས་མཚན་གཞི་བཞག་པ་རེད། ཞེ་སྡང་ཟེར་ཡ་དེ་ད་བདག་ཏུ་འཛིན་པའི་གི་བློ་ལ་བརྟེན་ནས་བློ་ཕྱིན་ཅི་ལོག་པ་དེ་ཀུན་རྟོག་ཚང་མ་སྐྱེ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཀུན་རྟོག་ག་འདྲས་ཅིག་སྐྱེས་པ་ཡིན་ན་ཡང་དང་པོ་ངོ་ཤེས་པར་བྱེད། བར་དུ་གཉེན་པོ་བསྟེན་ཤེས་པར་བྱེད། གཉེན་པོ་བསྟེན་པ་ཙམ་ཞིག་མ་ཡིན་པར་གཉེན་པོའི་སྟོབས་ཀྱིས་སྤང་བྱ་དེ་རྩད་ནས་བཅོམ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རེད་འདུག་ག། དེ་ཡིན་དུས་ཙམ་པ་ད་ཤེས་རབ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཤེས་རབ་མེད་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མེད་པ་ཡིན་དུས་དེ་སྐྱེ་བ་ལ། དེ་ལྟ་བུའི་གི་ཤེས་རབ་རྣམ་པར་དག་པ་རྒྱུད་ལ་སྐྱེ་བ་ལ། དེ་ཡི་རྟེན་དེ་ག་རེ་བྱེད་དགོས་ཟེར་ན་བསླབ་པ་ཏིང་འཛིན་གྱི་བསླབ་པ་བྱེད་ཀྱི་རེད། འོ་སངས་རྒྱས་ཀྱིས་དེ་གསུངས་པ་རེད། ད་གིན་དེ་བཞག་ཡོད་པས་ད། ད་བཞག་ན་མ་བཞག་ན་ངས་བློ་ལ་སེམས་བཞག་ཡོད། ད་འདི་དེ་རང་རེད། འོ། བསླབ་པ་ཤེས་རབ་ཀྱི་བསླབ་པ་དེ་ག་རེ་ཟེར་ན། བསླབ་པ་སེམས་ཏིང་ངེ་འཛིན་གྱི་བསླབ་པ་དེ་གང་ཡིན་ཞེ་ན། བསླབ་པ་ཤེས་རབ་ཀྱི་བསླབ་པའི་རྟེན་བྱེད་པ་ཡིན། ད་འོ་ན་བསླབ་པ་ཤེས་རབ་ཀྱི་བསླབ་པ་དངོས་གང་ཡིན་ཟེར་ན། ཉམས་སུ་ལེན་པ་རིམ་པ་མཐའ་དག་དེ་མཐར་ཕྱིན་པར་བྱེད་པ་ཡིན་གསུངས་པ་རེད། ད་མཐར་ཕྱིན་པར་བྱེད་པ་དེ་ཤེས་རབ་ལ་བརྟེན་ནས་ཡོང་གི་འདུག་བ། དེ་ཡོང་གི་འདུག་བ། དེ་འདྲ་ཡིན་དུས། དང་པོ་ང་རང་ཚོ་ཉམས་ལེན་པ་ཐམས་ཅད་ལ་གལ་ཆེ་ཤོས་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་གནས་ཐུབ་ན། རེད་འདུག་བ། བག་ཡོད་པ་ལ་གནས་ཐུབ་པ་ཆགས། བག་ཡོད་པ་ལ་གནས་ཐུབ་ན་བག་ཡོད་པའི་གི་བློ་ཡིས། ཕྱིན་ཅི་ལོག་པའི་གི་རྣམ་གཡེང་ལས་ཚུར་ལྡོག་ཡོང་དུས་བློ་ནང་དུ་བཀུག་ཐུབ་པ་བྱས། བློ་ནང་དུ་བཀུག་ཐུབ་ཡོང་དུས་བློ་ནང་དུ་བཀུག་པའི་གི་ནུས་པ་ལ་བརྟེན་ནས་འདི་ནི་ཡང་དག་པའི་དམིགས་པ་ལ་ཡང་སེམས་དེ་བཞག་ཐུབ་པ། ཁ་སང་སྤྱོད་འཇུག་ནང་ལ་ཡང་དེ་ནས་དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར་བའི་སྐབས་སུ་བསམ་གཏན་གྱི་ལེའུ་བཤད་ཀྱི་རེད་བ། དེ་ནས་ཡང་དག་པའི་དམིགས་པ་ལ་བཞག་ཐུབ་ཀྱི་ཡོད་རེད། ཡང་དག་པའི་དམིགས་པ་དེ་ད་ག་རེ་བཞག་ན་འགྲིག་གི་ཡོད་རེད། བྱམས་པའི་བློ་ལ་བཞག་ན་འགྲིག་གི་རེད། སྙིང་རྗེ་གི་བློ་ལ་བཞག་ན་འགྲིག་གི་རེད། ཡང་ཐུན་མོང་གི་ཅིག་མ་ཐུབ་མཁན་དེ་འདྲ་ཡོད་ན། དཔེར་ན་ང་ཚོ་སངས་རྒྱས་ཀྱི་སྐུ། དེ་བཞིན་གཤེགས་པའི་གི་ཨོཾ་ཨཱཿཧཱུྃ་ལ་སོགས་པ་ད་སྐུ་གསུང་ཐུགས་ཀྱི་ཡི་གེ། ད་ག་ནང་བཞིན་གྱི་མི་རྟག་པའི་བློ། སྐྱབས་འགྲོ་གི་བློ། དེ་ནས་སྡུག་བསྔལ་བདེན་པ་ལ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་དེ་ཚོ་ལ་ཡང་དམིགས་པའི་བློ་སྐྱེ་ཆོག་གི་རེད་པ། འོ་དེ་འདྲ་ཡིན་དུས་ཡང་དག་དམིགས་ལ་རྟག་པར་ཡང་ཟེར་ཚིག་དེ་སྤྱོད་འཇུག་ནང་ལ་ཡང་དག་དམིགས་ལ་རྟག་པར་ཡང་ཞེས་པའི་ཚིག་དེ་རྐྱེན་ལ་རག་མ་ལས་པ། རྐྱེན་ལ་རག་མ་ལས་པ། འགྲོ་ན་འདྲ་བསྡད་ན་འདྲ་ཅིག་འགྲོ་འདུག་གི་སྤྱོད་ལམ་གང་གིས་ཡང་དེ་གི་རྐྱེན་དབང་དུ་མ་འགྲོ་བ་བྱས་ནས་གང་ལྟར་སེམས་དེ་དུས་དང་རྟག་པར་ཀུན་ཏུ་ཡང་དག་པའི་དམིགས་པ་ལ་གནས་ཐུབ་ཀྱི་རེད་ཟེར་ཏེ་རྟག་པར་ཟེར་ཚིག་དེ་དེ་དུས་ཡོང་གི་ཡོད་རེད། ཐུན་བཅད་དགོས་ཀྱི་ཡོད་མ་རེད། ད་ང་ཚོ་ཐུན་བཅད་ཀྱི་ཡོད་རེད་བ། སྒོམ་རྒྱག་པའི་སྐབས་སུ་ལ་ཆུ་ཚོད་1་སྒོམ་གྱི་ཡོད་ཟེར། ཆུ་ཚོད་ཕྱེད་ཀ་སྒོམ་གྱི་ཡོད་ཟེར། ཆུ་ཚོད་2་སྒོམ་གྱི་ཡོད་ཟེར། དེ་མི་དགོས་པ་རེད། རང་དབང་ཐོབ་པ་རེད་བ། སེམས་ལས་སུ་རུང་བ་ཟེར་ཡོད་རེད། དེ་ལ་སེམས་ལས་སུ་རུང་བ་ཆགས་ཡོང་དུས་སེམས་ལ་རང་དབང་ཐོབ་པ་རེད། སེམས་ལ་དབང་ཐོབ་ཡོང་དུས་སེམས་སྤྲོ་བསྡུ་ལ་ཡ། སེམས་སྤྲོ་བསྡུའམ་རྣམ་རྟོག་སྤྲོ་བསྡུ་ལ་ཡ་རང་གིས་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་རྟོག་གིས་ང་རང་གི་སེམས་ལ་ཚུར་དབང་བསྒྱུར་བྱས་པ་རེད། རེད་འདུག་ག་ད་ཚུལ་ཁྲིམས་ཀྱི་བློ་ལ་བརྟེན་ནས། རྣམ་པར་གཡེང་བའི་གི་བློ་ལས་ལྡོག་ནས་བློ་ནང་དུ་བཀུག་ནས་ཡང་དག་པའི་དམིགས་པ་ལ་བཞག་ཐུབ་ཡོང་དུས། དེ་ལ་བརྟེན་ནས་ཨ་ནི་གཅིག་གི་སེམས་སྤྲོ་བསྡུ་ག་རེ་ཡོད་པ་ཡིན་ན་ཡང་དེ་རྣལ་འབྱོར་པ་རང་ཉིད་ལ་ཨ་ནི་གཅིག་དབང་བསྒྱུར་བྱེད་ཐུབ་ཡག་གི་ནུས་པ་དེ་ཐོབ་པ་རེད། དེ་ལ་བརྟེན་ནས་རྣལ་འབྱོར་ཟེར་ཡ་དེ་དེ་རེད་བ། ར་དང་ན་དང་རྣལ་འོ་མ་ཅན་འབྱོར། རྣལ་འབྱོར་ཟེར་གྱི་འདུག་བ། རྣལ་ཟེར་བའི་སྐབས་སུ་ལ་མ་བཅོས་པའི་ཤེས་པ་ཟེར་གྱི་ཡོད་རེད་བ། རྣལ་མ་ཟེར་དུས་སོ་མ། མ་བཅོས་པ། འོ་དེ་ལ་ཡང་རྣལ་མ་ཟེར་གྱི་ཡོད་རེད། འབྱོར་ཟེར་དུས་དེ་ལ་ཡང་དབང་ཐོབ་པ། དེ་ཡི་སྟེང་དུ་སླེབས་པ། དེ་ཡི་སྟེང་དུ་འབྱོར་བ་དེ་ལ་རྣལ་འབྱོར་ཟེར་གྱི་ཡོད་རེད། དེ་རྒྱུད་ལྡན་གྱི་གང་ཟག་དེ་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་ག་ཚོད་ང་ཚོ་སྒོམ་རྒྱབ་བསྡད་པའི་ཕན་གྱི་མི་འདུག་བ། སྒོམ་རྒྱག་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྒོམ་རྒྱག་པའི་སྐབས་སུ་སྐར་མ་5་ཙམ་སྒོམ་གཉིད་ཁུག་འགྲོ་གི་འདུག་བ། མཚམས་མཚམས་ལ་ནི་སྒོམ་རྒྱག་པའི་སྐབས་སུ་ལ་འཆར་གཞི་ཚང་མ་སླེབས་ཡོང་གི་འདུག་བ། དེ་རིང་དགོང་མོ་སང་ཉིན་ད་སང་ཉིན་ལས་ཀ་དང་གནངས་ཉིན་ལས་ཀ་ཚང་མ་དེ་སྒོམ་ནང་སླེབས་ཡོད་རེད། སྔོན་མ་ལབ་པ་རེད་ཟེར་དུས་གཅིག་གིས་དྲན་གྱི་མི་འདུག་ཟེར། མ་དྲན་ན་ཁྱོད་རང་ཁ་འདོན་ཅིག་ཡོད་པ་དེ་འདོན་ན་དྲན་གྱི་རེད་འོ་ཟེར་གྱི་འདུག་ཟེར་བ། འོ་དེ་འདྲ་བོ་རེད། དེ་ནི་ཁ་འདོན་འདོན་ཡག་དང་སྒོམ་རྒྱག་པའི་སྐབས་སུ་ལ་མི་དྲན་དགུ་དྲན་ཚང་མ་དྲན་ཡོང་གི་རེད། འོ་དེ་དེ་གིས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་སེམས་དེ་རྣལ་འབྱོར་མ་ཆགས་པ་རེད། ད་རྣལ་དུ་འབྱོར་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ་ཟེར་ཚིག་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྟོན་གྱི་ཡོད་རེད་དེ། ད་དཔེ་ཆ་བ་ཚོས་མཁྱེན་གྱི་ཡོད་རེད། ད་ངས་འགྲེལ་བཤད་གསར་པ་རྒྱག་དགོས་ཡ་གང་མི་འདུག་བ། དེ་ཡིན་ཙང་ཡིན་ན་ད་ང་ཚོ་ད་སྤྱོད་འཇུག་ལྟ་བསྡད་མཁན་མང་པོ་ཡོད་རེད་བ། ཡིན་ན་ཡང་ཅིག་གི་དོན་དག་ཆ་ཚང་བ་དེ་འགྲེལ་བཤད་འགྲེལ་པ་དེ་ཚོ་འདྲ་ཀློག་མ་ཐུབ། ད་དེ་འདྲ་ཆགས་ཡོང་དུས་དེ་སྐྱོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཡང་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་བའི་སྐབས་སུ་སྒྲིབ་པ་བསལ་བའི་ཕྱིར་ཟེར་དུས། ག་རེ་སྒྲིབ་པ་རེད་ཟེར་ན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སྒྲིབ་བྱེད་ཀྱི་ཉེས་པ་མང་པོ་ཡོད་རེད། དེ་སེལ་དགོས་ཀྱི་རེད། ག་རེ་ཟེར་ན་དེ་མ་སེལ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་འགལ་རྐྱེན་དེ་སྤང་མ་ཐུབ་ན་མཐུན་རྐྱེན་སྒྲུབ་ཐུབ་ཀྱི་མ་རེད། ད་དེ་ང་ཚོས་ཤེས་དགོས་ཀྱི་འདུག་བ། འགལ་རྐྱེན་དེ་སེལ་དགོས་ཀྱི་ཡོད་རེད། མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་བ། དཔེར་ན་ང་ཚོ་སྔོན་འགྲོ་བཏང་མཁན་ཚོ་གི་ཡང་དང་པོ་ང་ཚོ་ཐོབ་ཡ་ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་བླ་མའི་རྣལ་འབྱོར་ཐོབ་དགོས་ཀྱི་ཡོད་རེད། བླ་མའི་རྣལ་འབྱོར་དེ་ཕྱག་རྒྱ་ཆེན་པོའི་དངོས་གཞི་རེད། བླ་མའི་རྣལ་འབྱོར་ཕྱག་རྒྱ་ཆེན་པོའི་དངོས་གཞི་ཡིན་ན་ཡང་། དེ་ལྟ་བུའི་གི་བླ་མའི་རྣལ་འབྱོར་ཕྱག་རྒྱ་ཆེན་པོའི་དངོས་གཞིའི་ཉམས་ལེན་དེ་རྒྱུད་ལ་ཡང་དག་པར་འབྱོར་བ་ལ་འགལ་རྐྱེན་ཡོད་རེད། འགལ་རྐྱེན་དེ་ག་རེ་ཟེར་ན་ལུས་ཀྱི་སྒྲིབ་པ། ངག་གི་སྒྲིབ་པ། ཡིད་ཀྱི་སྒྲིབ་པ། དེ་ཡང་སྐྱེ་བ་རེ་རེ་གཉིས་རེ་ཙམ་མ་ཡིན་པར་ཐོག་མེད་ནས་བྱས་ནས་ལས་ཀྱི་སྒྲིབ་པ་ཤུགས་ཆེ་བ་དང་དོས་དྲག་ལ་ཡུན་རིང་པོ་ཅིག་ཡོད་པ་ཡིན་དུས་དེ་ཟད་པ་དགོས་ཀྱི་ཡོད་རེད། དེ་ཟད་ཡ་ལ་དེ་ནས་དེའི་སྔོན་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཀྱི་ཡོད་རེད་བ། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཐོག་ནས་སྒྲིབ་པ་སྦྱང་གི་ཡོད་རེད། དེ་འགལ་རྐྱེན་སེལ་གྱི་ཡོད་རེད་བ། དེ་ནས་མཐུན་རྐྱེན་སྒྲུབ་ཡ་ལ་ག་རེ་བྱེད་དགོས་ཟེར་ན་མཎྜལ་ཕུལ་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཐམས་ཅད་ཡང་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ནི་ཕྱག་རྒྱ་ཆེན་པོ། ད་ཕྱག་རྒྱ་ཆེན་པོ་སྐད་ཆ་གཅིག་པུ་མ་རེད། རྫོགས་པ་ཆེན་པོ་སྐབས་སུ་ཡིན་ན་ཡང་སྙིང་ཐིག་སྔོན་འགྲོའི་སྐབས་སུ་དེ་ག་རང་རེད། དེ་ཡིན་དུས་ཁོ་འགལ་རྐྱེན་སེལ་མཐུན་རྐྱེན་སྒྲུབ་བྱས་ནས་དེ་ནི་བླ་མའི་དངོས་གཞིའི་བླ་མའི་རྣལ་འབྱོར་ཉམས་ལེན་བྱས་ནས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་བསྲེ་བ་དེ་ཕྱག་རྒྱ་ཆེན་པོའི་གི་རྟོགས་པ་མཐར་ཐུག་རེད། རྫོགས་པ་ཆེན་པོ་ཡིན་ན་ཡང་ད་ག་རེད། ཐ་སྙད་ཐོག་ནས་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཤེས་ཀྱི་རེད། བརྒྱུད་རིམ་གྱི་ཐོག་ནས་ཡང་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། འདི་དོན་དག་འདི་ག་རེ་ཟེར་ན། དེ་ནི་སྣང་བ་ཐམས་ཅད་བླ་མའི་སྐུ། སྒྲ་གྲགས་ཚད་ཐམས་ཅད་བླ་མའི་གསུང་། དྲན་རྟོག་ཐམས་ཅད་བླ་མའི་ཐུགས་ཀྱི་རོལ་པ་ཕྱེ་ནས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་རྟོགས་ཐུབ་ན། དབྱིངས་རིག་བསྲེ་ཐུབ་ན་དེ་ཕྱག་རྒྱ་ཆེན་པོ་གི་དངོས་གཞིའི་རྣལ་འབྱོར་དེ་རེད། བླ་མའི་རྣལ་འབྱོར་ཡང་དེ་རང་རེད། དེ་འདྲ་ཡོང་ཡ་ལ་ལས་སླ་པོ་མི་འདུག་བ། ད་ང་ཚོས་ཕྱག་འཚལ་དགོས་རེད། ད་ཕྱག་འཚལ་བའི་སྐབས་སུ་ལ་ཡང་ཅིག་དེ་ལ་ཡང་སྤྲོ་བ་ཡོད་ནས་ཕྱག་འཚལ་ན་ཕན་ཐོགས་འདུག་ག་ད་སྤྲོ་བ་མེད་ཡོང་དུས་ཅིག་ད་ཨུ་ཚུགས་ཞེ་པོ་ཅིག་བརྒྱབ་བྱས་ནས་དཀའ་ལས་བརྒྱབ་ནས། ད་འཕྲལ་གྱི་སོང་རེ་ཞིག་རེད་བ། ཁོ་མགྱོགས་པོ་ཚར་དགོས་ཡ་ལ་བསམ་བློ་བཏང་དེ་འདྲ་བྱས་ཡོང་དུས་དེ་ཕན་ཐོགས་མེད་པ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་ལ་ང་ཚོ་འགལ་རྐྱེན་སེལ་དགོས་རེད། འགལ་རྐྱེན་མ་སེལ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་སྤྱོད་འཇུག་ནང་ལ་དཔེ་མི་སྲིད་སེལ་དགོས་ཡོད་རེད། དེ་བས་ཟེར་རྒྱུ་མཚན་དེ་ལྟར་བས་ན་ཟེར་རྒྱུ་མཚན་དེ། བསམ་གཏན་ལེའུ་མགོ་ནས་མར་བྱས་ན་ད་བདག་གཞན་མཉམ་པའི་གི་བློ། བདག་གཞན་བརྗེ་བའི་གི་བློ་གི་རིམ་པ་དེ་ཚོ་མང་པོ་ཞིག་གསུངས་ཡོད་རེད་བ། བདག་གཞན་མཉམ་བརྗེ་གི་བློ། དེ་འདྲའི་གི་བདག་གཞན་མཉམ་བརྗེ་གི་བློ་ཡང་དག་པར་རྒྱུད་ལ་འབྱོར་བ་ལ། ཨ་ནི་ག་རེ་དགོས་རེད་ཟེར་ན། ད་ལྟ་དེ་ནས་བཤད་པའི་གི་སྒྲིབ་པ་སེལ་དགོས་རེད། སྒྲིབ་པ་བསལ་བའི་ཕྱིར་ཟེར་རྒྱུ་མཚན་འདྲེན་པ་བྱས། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ་ཟེར་ཡ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བཤད་པ་རེད། ལོག་པའི་ལམ་ནས་སེམས་བླན་ཟེར་ཡ་ཚིག་དེའི་ནུས་པ་ག་རེ་སྟོན་གྱི་འདུག་ཟེར་ན། རྣམ་གཡེང་ལས་ལྡོག་དགོས་རེད་ཟེར་གྱི་ཡོད་རེད། རེད་འདུག་བ། ལོག་པའི་ལམ་ཟེར་བའི་འདི་སྐབས་སུ་ལ་ལྟ་བ་ཕྱིན་ཅི་ལོག་པ་སྒོམ་ཕྱིན་ཅི་ལོག་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་སེམས་རྣམ་གཡེང་དེ་སྐྱོན་ཆེ་ཤོས་རེད། ག་རེ་ཟེར་སེམས་རྣམ་པར་གཡེང་བ་སོང་ན། དེ་ནི་སྐྱབས་འགྲོའི་ཉམས་ལེན་ཡོང་གི་མ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཡོང་གི་མ་རེད། བདག་མེད་རྟོགས་པའི་ཤེས་རབ་ཚོ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ད་ལམ་གྱི་ཡོན་ཏན་ཐམས་ཅད་དེ་རང་གི་རྒྱུད་ལ་རྣམ་པར་དག་པར་འབྱོར་ཡ་ལ། སྒྲིབ་པ་སེལ་དགོས། ལོག་པའི་ལམ་ནས་སེམས་བླན་ཏེ། ད་འོ་ན་ལོག་པའི་ལམ་ནས་སེམས་བླན་ནས་ག་རེ་བྱུང་ཟེར་ན། ཡང་དག་དམིགས་ལ་ཟེར་བའི་སྐབས་སུ་ད་བསམ་གཏན་བསྟན་པ་རེད། ཏིང་ངེ་འཛིན་བསྟན་པ་རེད། རེད་འདུག་བ། ཡང་དག་དམིགས་ལ། རྟག་པར་ཡང་ཟེར་བའི་སྐབས་སུ་ལ་སྒོམ་རྒྱག་ཡ་དེ། ཏིང་ངེ་འཛིན་སྒོམ་ཡ་དེ་བསམ་གཏན་སྒོམ་ཡ་དེ་སེམས་ལ་དབང་མ་ཐོབ་ཀྱི་བར་དུ་སྒོམ་རྒྱག་དགོས་རེད་ཟེར་གྱི་ཡོད། ད་ཚིག་འདི་རེད་བ། རྟག་པར་ཡང་ཟེར་ཚིག་འདི་ནུས་པ་དེ་སེམས་ལ་དབང་མ་ཐོབ་ཀྱི་བར་དུ། སེམས་རྣལ་འབྱོར་མངོན་སུམ་རྒྱུད་ལ་ཡང་དག་པར་མ་སྐྱེས་ཀྱི་བར་དུ། སེམས་ལ་དབང་མ་ཐོབ་ཀྱི་བར་དུ་ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར་དུས་ད་ཁ་ཏོན་བསགས་ན་ཡང་མཉམ་བཞག་གི་ཐོག་ནས་ཁ་ཏོན་བསགས་དགོས་ཡ། ཕྱག་འཚལ་ན་ཡང་མཉམ་བཞག་གི་ཐོག་ནས་ཕྱག་འཚལ་ཡ། སྐོར་བ་ཕྱིན་པ་ཡིན་ན་ཡང་མཉམ་བཞག་གི་ཐོག་ནས་སྐོར་བ་འགྲོ་ཡ། ད་དེ་རེད་འདུག་བ། དེ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་མཉམ་བཞག་མེད་ན་མཉམ་པར་བཞག་མ་ཐུབ་ན། མཉམ་པར་བཞག་པའི་གི་བློ་སྟོབས་ཆེ་བ་དང་ནུས་པ་ཆེན་པོ་དེ་མེད་པ་ཡིན་ན། ང་ཚོ་ག་ཚོད་ཅིག་དགེ་བ་བསྒྲུབས་པ་ཡིན་ན་ཡང་དགེ་བ་དེ་སྟོབས་ཆེ་བ་དང་ནུས་པ་ཆེ་བ་ཡོང་གི་མ་རེད། སྟོབས་ཆེ་བ་དང་ནུས་པ་ཆེ་བ་ཡོང་གི་མ་རེད་ཟེར་ཚིག་དེ་ག་པར་ཡོང་གི་རེད་ཟེར་ན། དེ་སྤང་བྱའི་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ད་དེ་རེད་བ། སྤང་བྱའི་གི་གཉེན་པོ་ལ་འགྲོ་ཐུབ་ན། དགེ་བ་གང་བསྒྲུབས་པ་དེ་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། སྟོབས་ཆེ་ཆུང་གི་ཁྱད་པར་དེ། དགེ་བ་གང་དང་གང་བསྒྲུབས་པ་དེ། དེ་དང་དེ་ཡི་ངོ་སྐལ་གྱི་སྤང་བྱ་དེ་གི་གཉེན་པོ་ལ་འགྲོ་ཐུབ། སྤང་བྱ་དེ་བཅོམ་ཐུབ་ན་དགེ་བ་སྟོབས་ཆེ་བ་རེད། རླབས་ཆེ་བ་རེད། ནུས་པ་ཆེ་བ་རེད། བྱིན་རླབས་ཆེ་བ་རེད། གལ་སྲིད་དགེ་བ་ག་ཚོད་ཅིག་བསྒྲུབས་པ་ཡིན་ན་ཡང་གྲངས་མང་བ་ཡུན་རིང་བ་ག་ཚོད་ཅིག་བསྒྲུབས་པ་ཡིན་ན་ཡང་དེ་སྤང་བྱ་དང་སྤང་བྱའི་གཉེན་པོ་ལ་སོང་མ་ཐུབ། སྤང་བྱ་ལ་ཡང་མགོ་ལྕོག་བརྒྱབ་མ་ཐུབ། བདག་འཛིན་གྱི་བློ་དེ་ལ་མགོ་ལྕོག་བརྒྱབ་མ་ཐུབ། བདག་འཛིན་གྱི་བློ་དེ་ལ་མགོ་ལྕོག་རྩ་ནས་བརྒྱབ་མ་ཐུབ་ན། ཨ་ནི་དགེ་བ་དེ་གའི་ནུས་པ་སྟོབས་ཆེ་བ་རེད་ཟེར་བ་ཡིན་ན་ཡང་ཁ་སྟོང་པ་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདི་ནས་ཞུས་པ་དེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར་ཏེ་སེམས་ལ་ཡང་རང་དབང་ཐོབ་དགོས་རེད། དེ་འདྲ་ཡིན་དུས་ད། གཉིས་པ་དེ་བསླབ་པ་ཏིང་འཛིན་བསླབ་པ་དེ་རེད་འདུག་ག་ཏིང་འཛིན་ཟེར་ཡ་དེ་རྣམ་སྣང་ཆོས་བདུན་བྱས་ཙོག་ཙོག་བྱས་མིག་གདངས་བསྡད་པས་ཕན་གྱི་ཡོད་མ་རེད་ལ། མིག་བཙུམ་ན་ཕན་གྱི་ཡོད་མ་རེད། དེ་གལ་ཆེན་པོ་གང་ཡང་མ་རེད། གཙོ་བོ་དེ་ག་རེ་ཟེར་ན། ད་ནི་ཕྱིན་ཅི་ལོག་པའི་གི་བློ། རྣམ་གཡེང་གི་བློ་དེ་ཚུར་ལྡོག་བྱས་ནས། ད་ནི་ཡང་དག་པའི་དམིགས་པ་ལ་རྟག་པར་གནས་ཐུབ་ན། བྱམས་པའི་བློ་ཅིག་བསྒོམས་པ་ཡིན་ན་ཡང་དེ་རྒྱུན་ལྡན་དུ་དམིགས་ཐུབ་ཡ། སྙིང་རྗེ་གི་བློ་བསྒོམས་པ་ཡིན་ན་ཡང་དེ་རྒྱུན་ལྡན་ནས་དམིགས་ཐུབ་ཡ། དེ་འདྲ་ཞིག་བྱུང་བ་ཡིན་ན། བདག་གིས་མཉམ་པར་བཞག་པ་ཟེར་དེ་དེ་རེད། ད་དེ་འདྲའི་ལ་ཡང་གོམས་ཡོང་དུས་དེ་ནི་མཐར་ག་རེ་ཐོབ་པ་ཟེར་ན། དེ་ནི་བསླབ་པ་ཤེས་རབ་ཀྱི་བསླབ་པ་རེད། ད་གཙོ་བོ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་རེད་བ། བསླབ་པ་ཤེས་རབ། ད་བསླབ་པ་ཤེས་རབ་ཀྱི་བསླབ་པ་ཅི་ཡོང་དུས་དེ་ནི། ད་ལྟ་དེ། རེད། ད་ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ནས་ཐམས་ཅད་མཁྱེན་པའི་གོ་འཕང་དེ་གང་གིས་ཐོབ་པར་བྱེད་ཀྱི་ཡོད་རེད་ཟེར་དུས་ཐོབ་བྱེད་དེ་ད་ནི་ཤེས་རབ་རྣམ་པར་དག་པའི་གིས་ཐོབ་ཀྱི་འདུག་བ། ད་དེ་ཡིན་ཙང་ད་ལྟ་སྤྱོད་འཇུག་ནང་ལ་ཡང་། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་དག་ལ་བརྩོན་པ་མེད་པར་ཟད་ཟེར་དུས། ད་ནི་གཅིག་གི་ཆགས་སོགས་ཉོན་མོངས་པའི་གི་བློ། ཡང་ན་བདག་ཏུ་འཛིན་པའི་གི་བློ་དེ་རྩ་བ་དང་བྲལ་བ། རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་ན། ད་ནི་ད་རྣམ་མཁྱེན་ཐོབ་པ་རེད་གསུང་བ་རེད། རེད་འདུག་ག་འབྲས་བུ་ཐོབ་ཀྱི་རེད། ད་ལྟ་བར་དུ་ལ་ཡང་བརྩོན་མ་ཐུབ་ཡ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། དེ་ལྟ་བུ་དེ་གི་འདི་ནས་གཞུང་དེ་ནས་བཤད་པའི་གི་བསླབ་པ་ཤེས་རབ་ཀྱི་བསླབ་པ་དེའི་རྒྱུད་ལ་ཡང་དག་པར་འབྱོར་མ་ཐུབ་ཡོང་དུས། དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་དེ་ཚེ་འདི་གི་ཅིག་གི་ན་ཅིག་གི་རྐྱེན་དབང་ལ་འགྲོ་ཡ་ཅིག་རེད་མ་གཏོགས། དེ་ནས་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་གོ་རིམ་མ་ནོར་བ་ཅིག་གི་ཐོག་ནས་ལམ་གྱི་ཡོན་ཏན་དང་པོ་བསླབ་པ་ཚུལ་ཁྲིམས། དེ་ནས་བསླབ་པ་ཏིང་འཛིན། དེ་ནས་བསླབ་པ་ཤེས་རབ། འདི་གི་བགྲང་དགོས་ཀྱི་འདུག་བ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གིས་བསླབ་པ་ཏིང་འཛིན་གྱི་འབྲེལ། བསླབ་པ་ཏིང་འཛིན་གྱིས་བསླབ་པ་ཤེས་རབ་འབྲེལ་ནས་མཐར་བསླབ་པ་གསུམ་དེ་དབྱེར་མེད་ཀྱི་ཐོག་ནས་ཉམས་ལེན་བྱས་ཡོང་དུས་དེ་ནི་ཐོབ་བྱ་ག་རེ་ཡིན་པ་དེ་མངོན་དུ་ཐོབ་ཐུབ་ཀྱི་ཡོད་རེད། ད་སྡོམ་རྒྱག་ཡོང་དུས་དེ་རེད་འདུག་འདི་ལ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་འདི་གྲངས་ཀ་མང་པོ་དགོས་ཀྱི་མི་འདུག་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཡ་ལ། དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་ལ་འཇུག་ཤེས་པ་དགོས་ཀྱི་འདུག་འཇུག་ནས་ཡང་དེ་གི་རྗེས་སུ་འགྲོ་ཐུབ་པ་ཞིག་དགོས་ཀྱི་འདུག་དེ་འགྲོ་ཐུབ་ན་དེ་ལྟ་བུ་གི་བརྩོན་པ་ལ་བརྟེན་ནས་དེ་ནི་གཏི་མུག་མ་མཆིས་པ། ཕྲག་དོག་མ་མཆིས་པ། འདོད་ཆགས་མ་མཆིས་པ། བདག་མ་མཆིས་པ་ལ་སོགས་པའི་གི་དངོས་པོའི་ཆོས་ཡང་དག་པར་རྟོགས་ནས་ཆོས་ཀྱི་རྣམ་གྲངས་རེ་རེ་ཙམ་ཞིག་ཡང་དེ་ནི་འབྲས་བུ་བླ་ན་མེད་པ་ཐོབ་ཐུབ་ཀྱི་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ་རེད། ད་ལྟ་ངས་ཞུ་དགོས་ཡ་དེ། ད་ལྟ་ང་རང་ཚོ་ཚང་མའི་གི་ཉམས་ལེན་བྱེད་ཚུལ་གྱི་རིམ་པ་དེ་ད་ལྟ་འདི་ནས་གསུངས་པའི་གི་གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། རིམ་པ་མ་ནོར་བ་ཞིག་གི་ཐོག་ནས་འགྲོ་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ཡ་དེ་ཞུ་ཡ་དེ་རེད། ཉམས་ལེན་གང་འདྲ་ཞིག་བྱས་པ་ཡིན་ན་ཡང་ཐམས་ཅད་མཁྱེན་པ་ཡིད་ལ་བྱེད་དགོས་རེད་ཟེར་ཡ་དེ་ད་ང་ཚོ་འདི་དྲན་དགོས་ཀྱི་འདུག་བ། ཐམས་ཅད་མཁྱེན་པ་ཡིད་ལ་མ་དྲན་ན་དེ་ནས་དགེ་བ་གང་དང་གང་བསྒྲུབས་པ་དེ་ཚེ་འདི་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མི་འདུག་དེ་གི་ཕན་ཐོགས་ཆེ་གི་མི་འདུག་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་གི་མི་འདུག་ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའི་ཐོག་ནས་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་ན། ཨ་ནི་ཆོས་གང་དང་གང་བསྒྲུབས་པ་དེ་གནད་དུ་སོང་བ། ལམ་དུ་སོང་བ། བྱང་ཆུབ་སེམས་དཔའམ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་གྱི་རྗེས་སུ་འཇུག་ཐུབ་པ། དེ་གི་རྗེས་སུ་འགྲོ་ཐུབ་པ་ཡོང་གི་འདུག་གསུང་བ་དེ་དེ་རེད་ཤག་དེ་ལྟར་ད་ལྟ་འདི་དེ་བཞིན་གཤེགས་པ་སྙིང་རྗེ་ཆེན་པོ་སྟོན་པ་ཐེག་པ་ཆེན་པོ་མདོ་དེ་རྫོགས་པ་རེད་འདུག་ལགས་སོ། ད་བར་གསེང་ཅིག